ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་13་དང་། ཕྱི་ལོ་2023་ལོའི་ཟླ་བ་དང་པོའི་ཚེས་པ་4་རེས་གཟའ་ལྷག་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདིའི་ནང་དཔལ་ལྡན་ས་སྐྱའི་ངོར་ཆེན་རྒྱལ་བའི་རྒྱལ་ཚབ། སྐྱབས་རྗེ་ཀླུ་ལྡིང་མཁན་ཆེན་རྡོ་རྗེ་འཆང་འཇམ་དབྱངས་བསྟན་པའི་ཉི་མ་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔལ་བཟང་པོ་མཆོག་དགོངས་པ་གཞན་དོན་དུ་གཤེགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཐུགས་གསོའི་འཕྲིན་ཡིག་ཞིག་ཕུལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་རྒྱ་གར་གྱི་གྲོང་ཁྱེར་ཀོལ་ཀ་ཏར་ཕེབས་འབྱོར་བྱུང་བའི་སྐོར། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བྱིས་པའི་གླུ་གཞས་འགུལ་བརྙན་བདུན་དང་བྱིས་སྒྲུང་དྲ་དེབ་ཁག་ཅིག་འདོན་སྤེལ་གནང་བའི་སྐོར་བཅས་ཞུ་རྒྱུ་ཡོད། དཔལ་ལྡན་ས་སྐྱའི་ངོར་ཆེན་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་ཀླུ་ལྡིང་མཁན་ཆེན་རྡོ་རྗེ་འཆང་འཇམ་དབྱངས་བསྟན་པའི་ཉི་མ་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔལ་བཟང་པོ་མཆོག་དགོངས་པ་གཞན་དོན་དུ་གཤེགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཡིད་གདུང་དྲག་པོས་དཔལ་ལྡན་ས་སྐྱའི་ངོར་ཨེ་ཝམ་ཆོས་ལྡན་ཆེན་པོའི་ཤར་ཆེན་ཀླུ་ལྡིང་མཁན་རིན་པོ་ཆེ་འཇམ་དབྱངས་ཆོས་ཀྱི་རྒྱལ་མཚན་མཆོག་དང་ཀླུ་ལྡིང་བླ་བྲང་། ད་ག་ནང་བཞིན་ངོར་ཨེ་ཝམ་ཆོས་སྡེ་ཆེན་པོའི་འདུས་སྤྱི་ཡོངས་དང་འབྲེལ་ཡོད་ལྷན་རྒྱས་བཅས་ལ་ཐུགས་གསོའི་འཕྲིན་ཡིག་ཞིག་ཕུལ་འདུག། སྐྱབས་མཆོག་ཀླུ་ལྡིང་མཁན་ཆེན་རྡོ་རྗེ་འཆང་འཇམ་དབྱངས་བསྟན་པའི་ཉི་མ་གྲགས་པའི་རྒྱལ་མཚན་དཔལ་བཟང་པོ་མཆོག་ཕྱི་ལོ་2022་ལོའི་ཟླ་བ་12་པའི་ཚེས་པ་28་རེས་གཟའ་ལྷག་པའི་ཐོ་རེངས་སུ་དགུང་གྲངས་92་ཐོག་གནས་མཆོག་རྡོ་རྗེ་གདན་ངོར་ཀླུ་ལྡིང་བླ་བྲང་གི་གཟིམ་ཤག་ཏུ་དགོངས་པ་ཞི་བར་གཤེགས་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་ཉིན་གྱི་ཕྱི་དྲོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྒྱ་གར་གྱི་གྲོང་ཁྱེར་ཀོལ་ཀ་ཏར་ཕེབས་འབྱོར་བྱུང་འདུག་པ་དང་། སྐབས་དེར་གནམ་ཐང་དུ་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་ཤར་ཕྱོགས་ཁུལ་གྱི་ཚོགས་གཙོ་ལྕམ་སྐུ་རུ་པི་མུ་ཁར་ཇི་ལགས་ཀྱིས་གཙོས་པའི་ཚོགས་མི་རྣམ་པ་དང་། འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་འགན་འཛིན་ལས་ཚབ་བཀྲ་ཤིས་བདེ་སྐྱིད་ལགས། གཞན་ཡང་ས་གནས་བོད་མི་ཁག་ཅིག་ནས་ཕེབས་བསུ་སྣེ་ལེན་ཞུས་འདུག། དཔལ་ལྡན་སྲིད་སྐྱོང་མཆོག་དེ་རིང་རེས་གཟའ་ལྷག་པའི་ཉིན་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་ཤར་ཕྱོགས་ཁུལ་གྱི་ཚོགས་གཙོའི་གོ་སྒྲིག་འོག་བོད་དོན་དང་འབྲེལ་བའི་ཚོགས་འདུའི་ཐོག་ལ་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱིས་གསུང་བཤད་གནང་ཡོད་པ་རེད། ཉིན་གཅིག་གི་ཚོགས་འདུ་དེའི་ཐོག་རྒྱ་ནག་གི་དབང་བསྒྱུར་འོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་སྐོར་དང་། མཐོ་སྒང་བོད་ཀྱི་ཁོར་ཡུག་ལ་དོ་ཕོག་གཏོང་བཞིན་པའི་སྐོར། དེ་སྔ་ནས་འཕགས་བོད་གཉིས་ཀྱི་ས་མཚམས་ལས་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཟེར་བ་མེད་པའི་སྐོར་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་སྤྱི་དམངས་གཟེངས་རྟགས་མཐོ་ཤོས་བྷ་རད་རཏྣ་འབུལ་ལམ་ཞུ་དགོས་པ་སོགས་བརྗོད་གཞི་ཁག་ཅིག་གི་ཐོག་ལ་བགྲོ་གླེང་གནང་གི་འདུག། མཛད་སྒོའི་ཐོག་ལ་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་རྒྱལ་ཡོངས་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁིར་མེ་ལགས་དང་། ས་གནས་ཀྱི་གྲོས་ཚོགས་འཐུས་མི་མང་དག་ཅིག་ལྷན་ཞུགས་གནང་ཡོད་པ་རེད། སྤྱིར་ཁ་སང་རེས་གཟའ་མིག་དམར་ཉིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་གནས་མཆོག་རྡོ་རྗེ་གདན་དུ་རྙིང་མའི་དགོན་པ་གསར་བཞེངས་གནང་བཞིན་པ་དེར་གཟིགས་སྐོར་དང་། ཝཱད་པ་ཞེས་ཐའི་ལེན་ནང་པའི་དགོན་པར་གནས་གཟིགས་སུ་ཕེབས་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སང་ཉིན་ནས་རྒྱལ་ས་ལྡི་ལིར་ལས་རིམ་ཁག་ཅིག་བསྐྱང་རྒྱུ་རེད་འདུག། ལྡི་ལི་དོན་ཁང་གི་དྲུང་ཆེ་དོན་གྲུབ་རྒྱལ་པོ་ལགས་ཀྱིས་དཔལ་ལྡན་སྲིད་སྐྱོང་མཆོག་གི་ས་གནས་སུ་ལས་རིམ་ཇི་ཡོད་ངོ་སྤྲོད་གནང་གསལ། ཐོག་མ་དེ་ཚེས་5་ཉིན་དེ་སྔ་དྲོ་ཤྲི་བྷ་ག་གཟིགས་སྐོར་བྱས། དེ་ནས་ལྡི་ལི་དོན་ཁང་གི་ཉེ་བའི་ཆར་གསར་རྒྱག་ཞུས་པའི་ལས་ཤག་ཁག་ཅིག་གཟིགས་སྐོར་བྱས། དེ་ནས་ཉིན་གུང་རྒྱབ་ལ་ནི་ཛམ་དིན་ད་ལྟ་རྟེན་གཞི་བྱས་པའི་ད་ལྟ་སྨན་རྩིས་ཁང་གཟིགས་སྐོར་ཕེབས་ཡ་བྱས་འདུག་སེ་བསྒྲིགས་བཞག་ཡོད། ད་ག་ནང་བཞིན་ཚེས་6་ཉིན་མོ་དེ་ང་ཚོ་གཞུང་ཚབ་ཁག་ཅིག་དང་ཨ་ནི་རྒྱ་གར་གྱི་དཔོན་རིགས་ཁག་ཅིག་མཉམ་དུ་མཇལ་འཕྲད་གནང་ཡ་དེ་འདྲའི་ཅིག་བང་སྒྲིག་བཞག་ཡོད། མཐའ་མ་དེ་ཚེས་7་ཉིན་མོ་དེ་སྔ་དྲོ་ལྡི་ལི་བོད་ཁང་ནས་གོ་སྒྲིག་ཞུས་པའི་འཇིག་རྟེན་ཀུན་ཁྱབ་ཀྱི་བཟང་སྤྱོད་སྐོར་ལ་ལྷན་ཚོགས་ཤིག་གྲ་སྒྲིག་ཞུས་ཡོད་རེད། ཚོགས་འདུ་ཞིག་དེ་གི་དབུ་འབྱེད་མཛད་སྒོར་ཁོང་སྲིད་སྐྱོང་མཆོག་ཕེབས་གནང་ཡ་བྱས། ཨ་ནི་དེ་ནས་ཉིན་གུང་རྒྱབ་ལ་ལྡི་ལི་བསམ་ཡས་གླིང་གཞིས་ཆགས་སུ་བོད་པའི་ཚོང་པའི་ལྷན་ཚོགས་ཀྱི་Tibetan Chamber of Commerce ཁོ་རང་ཚོ་གོ་སྒྲིག་གནང་པའི་བོད་ཀྱི་དུས་སྟོན་Tibet Festival དེ་ཆིབས་བསྒྱུར་གནང་ཡ་བྱས། དེ་གྲུབ་པའི་མཚམས་ལ་ད་ལྟ་ལྡི་ལི་ད་ལྟ་བོད་ཁྱིམ་གྱི་སློབ་ཕྲུག་སྡོད་ཁང་ད་ལྟ་Youth Hostel ལ་ཕེབས་བྱས། ད་ལྟ་ལྡི་ལི་ད་ལྟ་ཡོད་པའི་གཙུག་ལག་སློབ་གྲྭའི་སློབ་ཕྲུག་ཚོར་གསུང་བཤད་ཀྱི་ལས་རིམ་ཞིག་གོ་སྒྲིག་ཞུས་ཡོད་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཕྱི་ལོ་གསར་ཚེས་ཉིན་བྱིས་པའི་གླུ་གཞས་འགུལ་བརྙན་བདུན་དང་བྱིས་སྒྲུང་དྲ་དེབ་21་འདོན་སྤེལ་གནང་འདུག། གླུ་གཞས་འགུལ་བརྙན་དང་དྲ་དེབ་དེ་དག་གཤམ་ལ་འཁོད་པའི་ཤེས་རིག་ལས་ཁུངས་ཀྱི་བོད་ཡིག་སློབ་སྦྱོང་དྲ་བ་དང་ཡུ་ཊུབ་ནང་དུ་གཟིགས་རྒྱུ་འདུག། ཤེས་རིག་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་བསྟན་འཛིན་པད་མ་ལགས་ཀྱིས་ལས་གཞི་འདིའི་དམིགས་ཡུལ་ངོ་སྤྲོད་དང་སྦྲགས། ཤེས་རིག་ལས་ཁུངས་ངོས་ནས་བོད་པའི་བྱིས་པ་ཡོངས་ཀྱི་ཆེད་དུ་འབྱུང་འགྱུར་བོད་ཀྱི་ལོ་གསར་སྔོན་ཙམ་ལ་ཡང་འགུལ་བརྙན་གསར་པ་བཞི་དང་དྲ་དེབ་དྲུག་བཅས་འདོན་སྤེལ་གནང་རྒྱུ་ཡིན་པ་གསུང་གི་འདུག། ང་ཚོ་འགུལ་བརྙན་དེ་བཟོ་བའི་གི་ཅིག་དམིགས་ཡུལ་དང་དེ་ཚོ་གཙོ་བོ་འགྲོ་དེ་ད་ང་ཚོ་སྤུ་གུ་ཚོའི་གི་སྐད་ཡིག་གོང་འཕེལ་བཏང་ཡ་རེད་བ། ད་ང་ཚོ་སྤུ་གུ་ཆུང་ཆུང་ལ་མི་ཡིན་དུས་ག་ལ་ད་དཔེ་ཆུང་ཆུང་ནས་ལྟ་གི་ཡོད་དུས་ག་ཁོང་ཚོའི་གི་སྐད་ད་ང་ཚོ་ཚིག་ཡིན་ནའི་རེད། ག་འདྲ་ད་ཅིག་སྐད་ཡིག་གོང་འཕེལ་བཏང་ཡ་བྱས། འདི་མཉམ་དུ་ལ་ད་སྐད་ཡིག་ང་རང་ཚོ་གི་བོད་སྐད་ཀྱི་ཐོག་ནས་ད་ང་རང་ཚོ་གི་བོད་པའི་བསམ་བློ་རེད་བ། ཨ་ནི་བོད་པའི་རིག་གཞུང་། བོད་པའི་ཡུལ་སྲོལ་གོམས་གཤིས་འདི་མང་པོ་ཅིག་ད་ང་ཚོ་ལྟད་མོ་བརྒྱུད་ནས་འགུལ་བརྙན་གྱི་བརྒྱུད་ནས་ང་ཚོ་སྤུ་གུ་ཚོ་ལ་ངོ་སྤྲོད་བྱས། ཨ་ནི་སྤུ་གུ་དེ་ཚོའི་གི་དེ་འདྲའི་གི་ལྟ་བྱས་ནས་གང་ལྟར་ཁོ་རང་ཚོ་རྒྱུད་ལ་འཇགས་ཡ་ད་དེ་ཚོ་ང་ཚོ་གཙོ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ང་ཚོ་ཕྱིས་སུ་ད་ང་ཚོ་འགུལ་བརྙན་དེ་ཚོ་ད་ཅིག་མང་པོ་ཅིག་བཟོ་ཐུབ་ཀྱི་མེད་ཙང་ད་ང་ཚོ་གང་བཟོས་པ་དེ་ལ་ཅིག་ག་ལབ་དགོས་རེད། དམིགས་ཡུལ་གཅིག་ཡང་ང་ཚོ་གི་ད་ཅིག་བཟང་སྤྱོད་གོང་འཕེལ་བཏང་ཡ་རེད་བ། ལྟད་མོ་ཞིག་འདི་ལྟ་དུས་ག་ལ་ཡང་སྤུ་གུ་དེ་ཚོ་ལ་ཅིག་ང་རང་ཚོ་གི་བོད་པའི་གི་ཐུན་མོང་མ་ཡིན་པའི་གི་ཡ་རབས་སྤྱོད་བཟང་དང་འབྲེལ་བ་ཡོད་པའི་དེ་ཚོ་ཡང་སྤུ་གུ་དེ་ཚོ་ལ་ངོ་སྤྲོད་དེ་འདྲས་བྱུང་ཡ་རེད་བ། རྩ་བའི་གི་ད་ང་ཚོ་འགུལ་བརྙན་རིགས་དེ་ཚོ་ཡིན་པ་ཡིན་ན་ད་སྤུ་གུ་དེ་ཚོ་ཅིག་སྣང་བ་སྐྱིད་སྐྱིད་རེད་བ། ཅིག་དེའི་ནང་ལོགས་ལ་ཅིག་སེམས་པ་སྐྱིད་པོ་ཡོང་ཡ་བྱས། ཨ་ནི་ད་ང་ཚོ་བྱིས་པའི་གླུ་གཞས་འགུལ་བརྙན་དེ་ཚོ་ཡིན་ན་ལྷག་པར་དུ་ཅིག་དེ་ལྟ་ཡ་མེད་པ་ཁོང་ཚོས་མཉམ་དུ་འཕག་འཚག་རྒྱག་ཡ་ཡོད་རྒྱུ་རྩེད་མོ་རྩེ་ཡ་ཡོད་དུས་ག་ལ་ཅིག་ལུས་སེམས་གཉིས་ཀ་གི་བདེ་སྐྱིད་ལ་ཕན་ཐོགས་ཡ་རེད་བ། སོང་ཙང་ད་ཅིག་རྒྱུ་མཚན་དེ་ཚོ་ཅིག་དམིགས་ཡུལ་དེ་ཚོ་འགའ་ཤས་གཞི་ལ་བཞག་ནས་ནི་ང་ཚོ་ཤེས་རིག་ལས་ཁུངས་ཀྱི་ཨེ་འདྲས་ནས་སྔོན་མ་ནས་ཨེ་འདྲས་བཟོས་གནང་གི་ཡོད་རེད། ད་ཉེ་བའི་ཆར་ལ་ང་ཚོ་འགུལ་བརྙན་དེ་འདྲ་བདུན་ཅིག་བཏོན་པ་རེད། ཨ་ནི་ད་ང་ཚོ་ལོ་གསར་སྐབས་ལ་འགུལ་བརྙན་ཨེ་འདྲས་ནས་བཞི་སྟོན་གྱི་ཡོད་རེད། དེའི་ནང་ལོགས་ལ་ད་གཅིག་གལ་ཆེན་པོ་གཅིག་འདི་ཡོད་ལ། སྐར་མ་10་ཅན་གྱི་མཆོག་རྩལ་གསུམ་ལྡན་གྱི་འགུལ་བརྙན་གཅིག་ད་འདི་སྐར་མ་10་རིང་རེད། ད་འདི་འདྲ་བྱས་ན་ད་ང་ཚོ་སྒྲུང་གི་ངོ་བོ་འདྲ་དེ་བུ་མོ་ཆུང་ཆུང་ལོ་4་གཅིག་གི་སྐོར་ལ་རེད། མོ་རང་གི་སྐྱེས་སྐར། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་བོད་པའི་གི་ཅིག་སྐྱེས་སྐར་བཏང་སྟངས་བཏང་ལུགས་འདི་དང་འབྲེལ་བ་ཡོད་རྒྱུ་གི་སྐར་མ་10་གི་བརྙན་ཐུང་གཅིག་སླེབས་ཀྱི་རེད། དེ་ནང་བཞིན་གྱི་ཡང་འདི་གཅིག་དེ་ང་ཚོ་ཨ་ཁུ་འཕགས་པ་གི་ང་ཚོ་ལེའུ་བདུན་པ་དེ་ཆགས་ཀྱི་ཡོད་རེད། འདི་མཉམ་དུ་ལ་ད་ང་ཚོ་གླུ་གཞས་འགུལ་བརྙན་གཉིས་སླེབས་ཀྱི་ཡོད། གཉིས་ནས་གཅིག་ཡང་བོད་ཀྱི་ལོ་གསར་རང་སྒང་ལ་འདི་གླུ་གཞས་གཅིག་བྱས། ཨ་ནི་གཅིག་དེ་ཡང་ང་ཚོ་ཨང་རྩིས། ད་ང་ཚོ་སྔོན་འགྲོ་སྤུ་གུ་དེ་ཚོ་ཆེད་དུ་རེད། ཨང་རྩིས་ཀྱི་ཆེད་དུ་ཨང་རྩིས་ཀྱི་ད་གླུ་གཞས་འདྲ་བོ་ཅིག་དེ་འདྲ་བཞི་གཅིག་འདི་སླེབས་ཀྱི་ཡོད་རེད་ཞུ་ཡིན། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་བཟོ་སྐྲུན་འདོན་སྤེལ་གནང་བའི་དྲ་དེབ་ནང་གི་སྒྲུང་ཐུང་བོད་ལ་འགྲོ་ཞེས་པ་འདི་གསན་གཟིགས་དང་སྦྲགས། དེ་རིང་གི་གསར་འགྱུར་ལས་རིམ་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་ལ་འགྲོ་བ། བུ་མོ་སྒྲོལ་མའི་ཕ་མ་གཉིས་ཕྱི་ལ་ལས་དོན་སྒྲུབ་ཏུ་ཕྱིན་པས། ཁྱིམ་དུ་མོ་དང་སྤོ་བོ་བསོད་ནམས་ལགས་མ་གཏོགས་མེད། སྤོ་བོ་བསོད་ནམས་ལགས་ཀྱིས་ཕྱག་གིས་མ་ཎི་འཁོར་ལོ་བསྐོར་བཞིན། ཞལ་ནས་མ་ཎི་ཡིག་དྲུག་བར་མེད་དུ་འདོན་བཞིན་ཡོད། ཚ་མོ་སྒྲོལ་མས་སྤོ་བོའི་པང་དུ་སྦྱར་ནས་ཅི་ཞིག་ཐོབ་འདོད་ཀྱི་རྣམ་འགྱུར་བསྟན། སྤོ་བོ་ལགས་ཀྱིས། སྒྲོལ་མ། རང་ལ་ག་རེ་དགོས་འདུག་ཡང་མིན་ན་བརྙན་འཕྲིན་ལྟ་ཡི་ཡིན་ནམ། ཞེས་བཀའ་འདྲི་གནང་། སྒྲོལ་མས། མིན། ང་བརྙན་འཕྲིན་ལྟ་གི་མིན། དེ་མིག་ལ་གནོད་པོ་ཞེ་དྲག་འདུག་དེ་ལས་སྤོ་ལགས་ཁྱེད་ཀྱིས་ང་ལ་བོད་ཀྱི་སྐོར་གསུངས་ནས་ང་བོད་ལ་ཁྲིད་གནང་དང་། དགའ་པོ་ཞེ་དྲག་ཡོང་བ་འདུག་ཅེས་ཞུས། སྤོ་བོ་ལགས་ཀྱིས་སྤྱན་ཟུམ་ཟུམ་དང་དབུ་ལྕོག་ལྕོག་གནང་ནས། བྱས་ན་དེ་རིང་ང་གཉིས་བོད་ལ་འགྲོ། གསུངས་ཏེ། སྒྲུང་འགོ་བཙུགས། བོད་ནི་མཐའ་བཞི་གངས་རིས་བསྐོར་ཞིང་། དེ་དག་ལས་དྭངས་ཤིང་བསིལ་བའི་གཙང་ཆུ་ལྷུང་ལྷུང་དུ་བབས་པ་དང་། རྩྭ་ཆུ་འཛོམས་པའི་རྩྭ་ཐང་ཐོག་མེ་ཏོག་ཁྲ་ལམ་མེར་བཞད་པ་མ་ཟད། རྟ་ནོར་ལུག་གིས་ཁེངས་ཡོད། ཅེས་མཚར་སྣང་ངང་གསུངས། རྩྭ་ཐང་གི་རྟ་རྣམས་ལུས་སྟོབས་རྒྱས་ཤིང་གོམ་འགྲོས་བཟང་བ་དང་། ཁ་དོག་དཀར་པོ་དང་ནག་པོ། སྨུག་པོ་སོགས་སྣ་ཚོགས་ཡོད། ལོ་ལྟར་རྟ་རྒྱུག་ཐང་ཆེན་དུ་རྟ་རྒྱུག་འགྲན་བསྡུར་ཆེན་མོ་ཡང་འཚོགས་སྲོལ་ཡོད། ཅེས་གསུངས། སྒྲོལ་མས། སྤོ་ལགས། རྟ་རྒྱུག་འགྲན་བསྡུར་ལ་མི་མང་པོ་འཛོམས་ཀྱི་རེད་པས། ལྟད་མོ་ཆེ་ལོས་ཡོད་དམ། ཞེས་བཀའ་འདྲི་ཞུས། སྤོ་ལགས་ཀྱིས། རྟ་རྒྱུག་འགྲན་བསྡུར་ཉིན་མི་མང་པོ་འཛོམས་པ་དང་བཟའ་བཏུང་ཡང་འབེལ་པོ་ཞེ་དྲག་ཡོད། རྟ་པ་ཚོས་ལུས་ལ་ཆས་གོས་སྤུས་ལེགས་གོན་ཞིང་། རྟ་ལ་ཡང་རྒྱན་ཆ་སྤྲས་ཏེ་རྟ་རྩལ་ངོམ་པའི་ལྟད་མོ་ཧ་ཅང་ཆེན་པོ་ཡོད། ཅེས་གསུང་གིན་ཕ་ཡུལ་དྲན་ནས་དབུགས་རིང་ཞིག་བཏང་། སྒྲོལ་མས། སྤོ་ལགས། བོད་ལ་རྟ་མ་གཏོགས་སེམས་ཅན་གཞན་རྒྱུག་སྲོལ་ཡོད་དམ། ཞེས་བཀའ་འདྲི་ཞུས། སྤོ་ལགས་ཀྱིས། ད་དུང་གཡག་རྒྱུག་གཏོང་སྲོལ་ཡོད། གཡག་རྒྱུག་ནི་གཙོ་བོ་འབྲོག་ཁུལ་དུ་གཏོང་གི་རེད། བོད་ཀྱི་གཡག་མང་ཆེ་བ་ནག་པོ་ཡིན་ཡང་། གཡག་དཀར་པོ་དང་ཁམ་པ་ཡང་ཡོད། གཡག་གི་རྩིད་པ་རིང་ཞིང་མཁྲེགས་པོ་ཡོད་པས་སྦྲ་གུར་བཟོ་ཡི་ཡོད། ཅེས་གསུངས། སྒྲོལ་མས། སྤོ་ལགས། འབྲོག་པ་དེ་ཚོས་འཚོ་བ་གང་འདྲ་སྐྱེལ་གྱི་ཡོད་དམ། ཡང་། སྦྲ་གུར་ཟེར་ན་ག་རེ་རེད་དམ། ཞེས་བཀའ་འདྲི་ཞུས། སྤོ་ལགས་ཀྱིས། བུ་མོ། འབྲོག་པ་ནི་འབྲི་དང་། གཡག་ལུག་ར། རྟ་བཅས་འཚོ་སྐྱོང་བྱས་ཏེ། དེ་དག་གི་ཐོན་ཁུངས་ལ་བརྟེན་ནས་འཚོ་བ་སྐྱེལ་གྱི་ཡོད། འབྲོག་པ་རྣམས་ང་ཚོ་ནང་བཞིན་ས་ཆ་གཅིག་ལ་ཁང་པའི་ནང་མ་བསྡད་པར། རྩྭ་ཆུ་བཟང་ས་གང་ཡོད་ལ་རུ་སྤོས་ནས་འགྲོ་གི་ཡོད། གཡག་གི་རྩིད་པས་བཟོས་པའི་གུར་ལ་སྦྲ་གུར་ཟེར། དེ་ནི་ཁོང་ཚོའི་ནང་ལྟ་བུ་ཡིན། ཞེས་གསུངས། སྒྲོལ་མས། སྤོ་ལགས། བོད་ལ་ད་དུང་སེམས་ཅན་ག་རེ་ཡོད་རེད། ཅེས་བཀའ་འདྲི་ཞུས། སྤོ་ལགས་ཀྱིས། ད་དུང་རྐྱང་དང་དགོ་བ། གཙོད། གནའ་བ། གླ་བ། གཟིག་འབྲོང་སོགས་མང་པོ་ཡོད། འབྲོང་ཟེར་བའི་སེམས་ཅན་དེ་གཟུགས་རིས་གཡག་དང་འདྲ་ཡང་གཡག་ལས་གཟུགས་སྟོབས་དང་རྭ་ཅོ་ཆེ་བ་ཡོད། འབྲོང་གིས་རྭ་ཅོ་བཙུགས་རེས་བརྩེས་ནས་རང་གི་སྟོབས་ཤུགས་ངོམ་རེས་བྱེད་ཀྱི་ཡོད། ཅེས་གསུངས། སྒྲོལ་མས། སྤོ་ལགས། དེ་འདྲའི་ཞེད་སྣང་ལ། རྭ་ཅོ་བཙུགས་རེས་བྱས་ན་རྨ་བཟོ་གི་རེད་པ། ཞེས་དངངས་སྐྲག་ཆེན་པོས་ལབ། སྤོ་ལགས་ཀྱིས། རེད། དེ་དངོས་གནས་ཞེད་སྣང་ཡོད་རེད། མི་ཚོས་ཐག་རིང་ས་ནས་ལྟ་བ་མ་གཏོགས་འབྲོང་གི་འཁྲིས་ལ་འགྲོ་ཕོད་ཀྱི་མ་རེད། ཅེས་གསུངས། སྒྲོལ་མས། སྤོ་ལགས། ད་དུང་མུ་མཐུད་གསུངས་གནང་དང་སྙན་པོ་ཞེ་དྲག་འདུག་ཅེས་ཞུས། སྤོ་ལགས་ཀྱིས་མུ་མཐུད་དེ། བོད་ལ་རྡོ་ཁྱི་ཞེས་པའི་ཁྱི་ཆེན་པོ་གཏུམ་དྲག་ལྡན་པ་ཞིག་ཡོད། དེའི་མིང་ལ་འབྲོག་ཁྱི་ཡང་ཟེར། གང་ཡིན་ཟེར་ན། ཁྱི་དེ་རིགས་ཕལ་ཆེ་བ་འབྲོག་པ་རྣམས་ཀྱིས་ཉར་གྱི་ཡོད། འབྲོག་པར་འབྲི་གཡག་དང་ནོར་ལུག་མང་བས། སྤྱང་ཀི་དང་རྐུན་མ་སོགས་ཀྱིས་དཀའ་ངལ་བཟོ་ཡི་ཡོད་པར་བརྟེན། འབྲོག་ཁྱིས་སྲུང་སྐྱོབ་བྱེད་ཀྱི་ཡོད། ཅེས་གསུངས། སྒྲོལ་མས། སྤོ་ལགས། སྤོ་ལགས། བྱས་ན། འབྲོག་ཁྱི་དེ་ཁྱི་དངོས་གནས་རེད་པས། ཅེས་བཀའ་འདྲི་ཞུས། སྤོ་ལགས་ཀྱིས། རེད། དེ་ཚོ་ཁྱི་དངོས་གནས་རེད། འོན་ཀྱང་ཁྱི་གཞན་དག་ལས་གཟུགས་སྟོབས་ཆེ་ཞིང་དོམ་འདྲ་པོ་ཡོད། ལུས་པོ་ཡོངས་རྫོགས་ལ་སྤུ་ཟིང་ཟིང་སྐྱེས་ཡོད་པ་དང་། སྐད་སྒྲ་ཡང་སྦོམ་པོ་ཞེ་དྲག་ཡོད། དེར་བརྟེན་ཁྱི་དེ་མཐོང་བ་ཙམ་གྱིས་ཞེད་སྣང་ཚ་པོ་ཡོད་པས། སྦྱིན་བདག་མེད་ན་དེའི་ཉེ་སར་འགྲོ་ཕོད་ཀྱི་མ་རེད། འོན་ཀྱང་། དེང་སང་རྒྱ་མིས་འབྲོག་ཁྱིར་སྡུག་སྦྱོང་བཏང་ནས་ཁྲོམ་གཞུང་དུ་འཁྲབ་སྟོན་བྱེད་ཆེད་དུ་བེད་སྤྱོད་གཏོང་གི་འདུག་ཅེས་གསུངས། སྒྲོལ་མས་འབྲོག་ཁྱི་མཐོང་མྱོང་མེད་པས། དེ་ནི་གཅན་གཟན་ཁང་གི་དོམ་ནང་བཞིན་ཡོད་ཀྱི་རེད་བསམ། མོ་སྤོ་བོའི་སྒྲུང་ཉན་རྒྱུར་འདོད་མོས་ཆེ་རུ་ཕྱིན་ནས། སྤོ་ལགས། ད་དུང་ཏོག་ཙམ་གསུང་རོགས་གནང་། ཞེས་ཞུས། སྤོ་ལགས་ཀྱིས་མ་ཎི་འཁོར་ལོ་ཅོག་ཙེའི་སྟེང་དུ་བཞག་སྟེ་སྒྲོལ་མའི་མགོ་ལ་བྱིལ་བྱིལ་བྱས་པ་དང་། བོད་ལ་ད་དུང་ཁྲུང་ཁྲུང་དཀར་མོ་ཟེར་བའི་བྱ་ཧ་ཅང་སྙིང་རྗེ་པོ་ཞིག་ཡོད། དེའི་ལུས་པོ་དཀར་ཞིང་སྐེ་དང་རྐང་པ། མཇུག་སྒྲོ་བཅས་ནག་པས་ཁྲུང་ཁྲུང་སྐེ་ནག་ཡང་འབོད་སྲོལ་ཡོད། དེ་ཆུ་ལ་ཧ་ཅང་དགའ་པོ་ཡོད། ཅེས་གསུངས། སྒྲོལ་མས། སྤོ་ལགས། བྱས་ན་ཁྲུང་ཁྲུང་དཀར་མོ་བོད་ལ་མ་གཏོགས་མཐོང་རྒྱུ་མེད་དམ། ཞེས་བཀའ་འདྲི་ཞུས། སྤོ་ལགས་ཀྱིས། བྱ་ཁྲུང་ཁྲུང་དཀར་མོ་ནི་བོད་མཐོ་སྒང་གི་མཛེས་རྒྱན་རེད། གནམ་གཤིས་ཧ་ཅང་གྲང་མོ་ཆགས་དུས་རྟ་དབང་སོགས་ཧི་མ་ལ་ཡའི་ས་ཁུལ་དྲོ་ཁུལ་ཁག་ལ་འཕུར་འགྲོ་ཡི་ཡོད་ཀྱང་། གནམ་གཤིས་དྲོ་རུ་འགྲོ་སྐབས་བོད་ལ་ལོག་འགྲོ་ཡི་རེད། དེས་བྱ་ཁྲུང་ཁྲུང་དཀར་མོའི་ཕ་ཡུལ་བོད་ཡིན་པ་སྟོན་གྱི་ཡོད། ཅེས་གསུངས། སྒྲོལ་མའི་སེམས་ནང་གནམ་གཤིས་དྲོ་རུ་འགྲོ་སྐབས་བོད་མི་རྣམས་ཀྱང་ཕ་ཡུལ་བོད་ལ་ལོག་རྒྱུ་བྱུང་ན་དགའ་བ་ལ་ཨང་སྙམ། དེ་ནས་མོས། སྤོ་ལགས། ཁྱེད་རང་ཆུང་དུས་སྐབས་སྙན་ཤོས་གནང་ས་དེ་ག་རེ་རེད་དམ། ཞེས་བཀའ་འདྲི་ཞུས། སྤོ་ལགས་ཀྱིས། ང་རང་ཆུང་དུས་སྐབས་ཨ་མ་ལགས་ལ་ཕྱག་རོགས་ཞུས་ཏེ་བ་རའི་ནང་འོ་མ་འཇོ་སར་འགྲོ་རྒྱུ་དེ་ཡིན། ཨ་མ་ལགས་ཀྱིས་བ་ཕྱུགས་ལ་གཟན་རྩྭ་མང་པོ་སྟེར་བས་བ་མོས་ཀྱང་དེ་བཞིན་འོ་མ་མང་པོ་འཇོ་བཅུག་གི་རེད། ཨ་མ་ལགས་ཀྱིས་འོ་ཟོམ་ནང་ཆུ་ཏོག་ཙམ་བསྣམས་ནས་བ་མོའི་འགྲམ་དུ་ཙོག་པུར་བསྡད་རྗེས། བ་མོའི་འོ་མར་ཆུ་ཏོག་ཙམ་བྱུགས་ནས་གཙང་མ་བཟོ་ཡི་ཡོད། དེ་ནས་བདེ་འཇགས་འཁྱུག་པོའི་ངང་འཇར་འཇར་འཇར་ཞེས་འོ་མ་འཇོ་ཡི་ཡོད། སྐབས་རེ་འོ་མ་བཞོས་མ་ཚར་གོང་བ་ཡིས་གཟན་རྩྭ་ཟས་ཚར་ནས་ཡག་པོ་མ་སྡོད་པའི་སྐབས། ངས་ལམ་སང་བ་ལ་གཟན་རྩྭ་སྤྲད་དེ་མགོ་སྐོར་རོགས་བྱེད་ཀྱི་ཡོད། དེ་དུས་ཨ་མ་ལགས་ཐུགས་མཉེས་པོ་ཞེ་དྲག་གནང་ནས་འོ་མ་བཞོས་ཚར་རྗེས་ང་ལ་བྱི་རིལ་ཁ་ཤས་གནང་གི་རེད། ཅེས་གསུངས། སྒྲོལ་མས། སྤོ་ལགས། བྱས་ན་ཁྱེད་རང་ཆུང་དུས་སྐབས་ང་དང་འདྲ་བར་བྱི་རིལ་ལ་མཉེས་པོ་གནང་མཁན་ཞིག་རེད་འདུག་ཅེས་བཤད་མ་ཐག་ཨ་མ་བདེ་ཆེན་ལགས་དང་པ་བསྟན་འཛིན་ལགས་ཅ་ལག་མང་པོ་བསྣམས་ནས་ལོག་ཕེབས། ཨ་མ་ལགས་ཀྱིས་བུ་མོ་སྒྲོལ་མ་སྤོ་བོའི་འགྲམ་དུ་གྲུང་ཤ་དོད་པོའི་ངང་བསྡད་ཡོད་པ་མཐོང་མ་ཐག་ཁྱེད་རང་གཉིས་ག་རེ་བྱེད་ཀྱི་ཡོད། ཅེས་བཀའ་འདྲི་གནང་བར། སྒྲོལ་མས་འཛུམ་དམུལ་དམུལ་ངང་། སྤོ་ལགས་ང་གཉིས་བོད་ལ་འགྲོ་ཡི་ཡོད། སྐྱིད་པོ་ཞེ་དྲག་འདུག་ཅེས་ཞུས་པས། ཨ་མ་བདེ་ཆེན་ལགས་ཀྱིས་བུ་མོའི་སྐད་ཆའི་དོན་དག་ཧ་མ་གོ་བས། བྱས་ན་ང་ཡང་བོད་ལ་འགྲོ་ཡི་ཡིན། ཞེས་གསུངས་ཏེ། ལག་པ་བརྐྱངས་ནས་གནམ་གྲུ་འཕུར་བ་ལྟར་གཡས་སྐོར་གཡོན་སྐོར་བྱས་པས་ནང་མི་ཚང་མ་གད་མོ་ཤོར་ཏེ་ཁྱིམ་ཚང་དགོད་སྒྲས་ཁེངས་སོ།